ང་གཉིས་ནི་ཐ་རེ་བོད་འགྲོ། ལོ་ག་ཚོད་རེད། ཁྱེད་གཉིས་ལོ་30་ཡོལ་ཚར་འགྱོ་མི་རེད་ད། སྤུ་གུ་ཆུང་ཆུང་སྐད་ཆ་ཚོར་མ་ཤོད་ད། ག་བ་ཕེབས་ཉན་པ། ག་རེ་ཁྱེད་ཚོས་ཕེབས་ཉན་པ། སེམས་རྒྱབ་ཀྱི་འདུག་གི། ད་ང་ག་འདྲ་བྱེད་འོ་ན་བསམ་གི། ཧ་ཡོ་ཨ། འོ་མ་直播间 ཨ། ང་ཚོ་ཐད་གཏོང་ནང་ལ་ཡ། ཁྱེད་རང་ཚོ་ཚང་མ་ཅིག་གསན་ན་ཨ། ང་ཚོ་ཐད་གཏོང་ནང་ལ་ཡ། ལོ་40 50ནང་གི་ཨ་ཅག་ལགས་ཚང་མ་ཅིག་གསན་ན་ཨ། ཁྱེད་རང་ལ་ཡ་ཧོབ་དེ་འདུག་ཨ། ལོ་30དང་20 ད་20དེ་ཕལ་ཆེར་ཡོད་ན་མེད་ན་ཉུང་ཉུང་ཡིན་གྱི་རེད། ལོ་30ནང་ཆུང་ཆུང་ཅིག་རེད་དུས་ཙམ་པ་རྦད་དེ། ད་རྦད་དེ་གནམ་ལ་ཤ་བག་ལེབ་ཟ་བའི་བཟོ་ཅིག་དེ་ཞེ་དྲག་མ་ན། མཁྱེན་སོང་ངས། ཡག་ཤོས་བྱུང་ན་སོ་སོ་གི་ད་ལྟ་ཅིག་རྒན་ཡོལ་མ་ཞུས་གོང་ལ་ས་ཞེན་རྒྱུ་དེ་ཚོ་བདག་པོ་ཡག་པོ་བརྒྱབ་ན། ངོ་མེ་ཡོ། 天下掉馅饼 འདི་ག་རེ། གནམ་ག་ནས་ཤ་བག་ལེབ་ཟ་ཅི་ཡོད་མ་རེད་ད། མེ་ཡོ། མཁྱེན་སོང་ངས་ལ། སོ་སོས་ད་ཞེ་པོ་ཅིག་བརྩེ་དུང་ཞེ་པོ་ཅིག་ད་མི་ཚེ་གཅིག་སྒུག་བསྡད་རྒྱུ་བརྩེ་དུང་ད་སླེབས་སོང་བསམ་ཚེ། མཁྱེན་སོང་ངས། ཁྱེད་རང་ནང་བཞིན་དེ་འདྲས་ཅིག་རང་ཤི་རྒྱག་དགོས་མེད་འགྲོ་བསམ་བསམ་བཟོ་དེ་ཚོ་ད་དེ་ཚོ་ཁྱེད་རང་ངོས་ནས་སོ་སོ་གི་བསམ་བློ་རེད། མཁྱེན་སོང་ངས། ཡིན་ནའི་གནས་ཚུལ་དངོས་ལ་ལྟོས་དང་ངོ་། གནས་ཚུལ་དངོས་ལ་ལྟོས་དང་། གནས་ཚུལ་དངོས་དེ་རང་གི་བསམ་པ་ནང་བཞིན་གྱི་ཨེ་འདྲས་ཀྱི་རླབས་ཆེན་པོ་དང་བརྩེ་དུང་ཞེ་པོ་ཅིག་དང་ཨེ་འདྲས་གང་ཡང་ཡོད་མ་རེད་ད། ཨ་ཅག་ལགས་མཁྱེན་སོང་ངས། ལགས་སེ། བརྩེ་དུང་དངོས་གནས་བརྩེ་དུང་ཟེར་མཁན་དེ་ཕན་ཚུན་འདོད་པ་ཡོད་མེད། ཕན་ཚུན་གཅིག་གིས་གཅིག་ལ་བརྩི་འཇོག་རེད། མཁྱེན་སོང་ངས། མཁྱེན་སོང་ངས་ལ། ལགས་སེ་ལགས་སེ། དེ་ནས་ངས་ཁྱེད་རང་ལ་ད་དུང་ཅིག་བཤད་དགོས་ཨ། ཁྱེད་རང་ཡིན་ནའི་འདྲ་ང་ཡིན་ནའི་འདྲ་དོ་དགོང་ཤི་བ་ཆ་བཞག་ནས་སང་ཉིན་གཙུག་ལག་ཁང་ལ་སྐོར་ར་འགྲོ་མཁན་ད་ག་རང་འགྲོ་གི་རེད། རྩེ་སྐོར་འགྲོ་མཁན་ད་ག་རང་རེད། ཇ་ཁང་ནང་ཁྲོ་ཉུལ་བཤད་མཁན་ད་ག་རང་རེད། སྔར་རྒྱུན་བཞིན་རེད། འགྱུར་བ་ཅི་ཡོད་མ། མཁྱེན་སོང་ངས། ལགས་སེ། 我们什么都不是，所以好好活着，爱自己，爱自己 བྱེད་ད་ཨ་ཅག། ལགས་སེ་ལགས། ད་པ་ཅག་ཡི་ཆེད་དུ་བ་ཁྲུས་ཅིག་རྒྱབ་སྨན་མོར་བཙུགས་མ་ཉོས་ད་སྐྱིབས་ཤང་ཆེ། ཉེ་འཁོར་གཏུག་མི་འདུག་ད་མ་རང་སེམས་དུ་ཁོ་ཅི་ད་ང་གཉིད་ལམ་ལས་གཏོང་གི་ད་གར་ཆོག་རེད་ད། 所以啊，直播间 ང་ཚོ་ཐད་གཏོང་ནང་གི་བུ་མོ་ཚང་མ་ཅིག་ཉོན་ཨ། ཁྱེད་ཚོ་མཐའ་མ་འདི་རག་དོང་ནང་འཛུལ་ཡ་རྒྱུ་མཚན་ཧ་གོ་གི་འདུག་གས། ད་མཐོང་གི་འདུག་གས། 就是这样子的。འོ་འདུག་སེ་གོམ་པ་གཅིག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 ་ཕྱིན་རྒྱུ་རེད་ད། ཁྱེད་གཉིས་དགའ་རོགས་སྒྲིག་བྱས་ད་ནི་མི་འདུག་མོ་རང་གིས་ཡག་པོ་བྱེད་ཀྱི་ཡོད་པས། བརྩི་གི་ཡོད་པས། ཡག་ངས་ཕར་ཡག་པོ་བྱེད་ཀྱི་ཡོད། ཁོ་ང་ནི། ཨ་ལས་ང་ནི་ཚུར་ཡག་པོ་ཞེ་པོ་བྱེད་ཀྱི་རེད་བསམ་བྱུང་ཨ། ཕར་ཡག་པོ་བྱེད་ཀྱི་ཡོད། སོ་སོ་རྦད་དེ་རང་ཤི་རྒྱག་དགོས་ཡོད་ཟེར་མཁན་ཞིག་འདུག་ག་རང་ཤི་ད་རྒྱག་དགོས་མེད་འགྲོ་བསམ་བསམ་ཞིག་འདུག་ཨ་ནི་རྦད་དེ་ཕར་ཕྱོགས་ཀྱིས་ཞེ་པོ་ཅིག་བྱེད་ཀྱི་མེད་འགྲོ་བསམ་བསམ་ཕར་བྱས་བསྡད་པ་རེད་པས། ཕར་ཞིག་རྒྱབ་ཅིག་བྱེད་ཀྱི་ཡོད། ཚུར་ག་རེ་བྱེད་ཆོག་ཚུར་ཨ་ནི་ཁ་ལག་ཞིག་བཏང་བྱུང་ནང་ལ་ཡ། ཨ་ནི་བྱིན་ག་ཡིན་ཞེས་ནང་ལ་ཡ་ཁ་ལག་རེ་བཏང་བ་རེད། ཁ་ལག་ནི་མི་ཁ་ལག་རེ་ཅིག་ཟས། ཨ་ནི་དེ་ནས་ང་ཚོ་འདུག་སེ་བྱས་ད་མོ་རང་ཨ་མས། ག་རེ་ཟེར་ན་ད་ང་ཚོ་གདོང་ཏག་ཏག་བྱས་མིན་པ་ཞིག་གཞན་དག་རྣ་བར་བཅད་འདུག་འདུག་པཱ་ལགས་དེ་ཡག་པོ་ཞིག་ན་འདུག་པཱ་ལགས་དེ་གས་ཁོ་མོ་ལ་ག་རེ་བྱེད་ས་ག་ག་རེ་བཏུང་ག་ཟ་ཅིག་ཨ་ནི་ང་ར་མི་གུ་ཤ་བྱས་ར་པཱ་ལགས་ཐུགས་རྗེ་གནང་ཟ་བྱས་མི་ཞིག་གཞན་དག་ང་ཁྱེད་ཀྱི་དམིགས་ཡུལ་མེད། མ་ར་ངས་མ་ར་ཁང་པ་རྫིག་པོ་ཡིན་ཉེ་དྲ་ཁང་པ་ད་ཕོ་བྲང་ལེའུ་ཕོ་བྲང་དེ་ཡིན་ན་ང་དམིགས་ཡུལ་མེད། ཡིན་ན་ང་དངོས་གནས་ཤོང་གོ་真是这样他说的话这不喜欢这些。 དེ་ནས་ང་ཚོ་ཐད་གཏོང་ནང་གི་མི་ཚང་མ་ཞིག་ཉན་ཨ། བུ་ཡིན་ནའི་འདྲ་བུ་མོ་ནས་ཁྱེད་ཚོ་གཞུག་གུ་ཚོང་རྒྱབ་སོང་ན་ད་དེ་བེད་སྤྱོད་བཏང་དགོས། ཐབས་ཤེས་འདི། 低成本给做事 ཟེར་ཞོར་འོ་དེ་ང་ཚོ་རྒྱ་མི་གི་ཚོང་ལས་ཀྱི 商业化 ག་ནས་བཤད་སོང་ན་低成本给做事啊，就是这样子的。 ཁྱེད་ཚོ་འདི་ཚོང་ལས་ག་ལ་བེད་སྤྱོད་བཏང་དགོས་ད། མཁྱེན་སོང་ངས། དེ་ནས་རང་གིས་ཕར་ག་རེ་བྱེད་པ། ཡག་པོ་ཡག་པོ་ག་འདྲ་བྱེད་ཀྱི་ཡོད། 他没，他这没够了，我给他钱。 ད་ལྟ་བར་དུ་ག་ཚོད་སྤྲད་པ། ག་ཚོད་སྐྱེལ་ཚར་བ། མེད་མེད། ཁྲི་15ཙམ་ཞིག་སྤྲད་པས། ཁྲི་15ཙམ་ཞིག་རེད་པ། དེ་ད་རེད་འདུག་མི་འདུག་低成本གི་འདི་རེད་ད། 商业化། 低成本གི་ཚོང་རེད་འོ་དེ། མ་རྩ་ཆུང་ཆུང་བཏང་བྱས་ཏེ་ཁྲི་15སླེབས་འདུག་བ། དེ་ནས་ད་དུང་ག་རེ་བྱས་པ། ནས་ངས་མ་རང་ལ་ཁ་ལག་ག་རེ་ཡིན་ནའི་བཟོ་འཐུང་ཟེར་གི་ཤི་ན་གི་གི་དེ་ལབ་གི་མེད། ད་དེ་རེད་པ། ཁྲི་15བྱས། དེ་ནས་མི་གི་མཐོང་མི་འདུག་ག་རེ་བྱས་པ། ངས་མ་རང་ལག་རྟགས་ག་རེ་ཡིན་ནའི་ངའི་ཕ་མ་ཉོ་གི་ཡོད། དཔེར་ན་ཆ་བཞག་ན་ཆེ་ཤོས་གོང་ཆེ་ཤོས་ག་ཚོད་ཙམ་ཉོས། ཆེ་ཤོས་ད་ག་རེ་ཟེར་ན་ད་རྒྱན་ཆ་སོགས་ད་ག་ཉོ་མ་ཐུབ་ཉ་ལས་ད་ཕ་མ་ཡ་བྱེད་དགོས་ངས་ཆ་ཚང་བྱས་པས། མ་ན་སྒོ་ཡོད་ས་ནི་ངས་བྱས་པ་ཡིན། ངས་ང་ག་རེ་བྱས་ས་ནི་ངས་མོ་ཊ་ཉོས་པ་ཡིན། ད་ག་རེ་བྱས་ས་ནི་ངས་ཉོས་པ་ཡིན། ང་ལས་ཀ་གཏོང་གི། ཁྱེད་གཉིས་ཆང་སའི་བར་ཚོ་ཡོད་རེད་པས། ཡོད་མ་རེད་ཁྱེད་ཀྱིས་ཅིག་ང་ཚོ་བུ་མོ་ཚང་མ་ཅིག་ཉོན་ཨ། བུ་མོ་ཚང་མ་ཅིག་ཉོན་ད། 怪谁？怪谁呀？ སུ་ལབ་ཡ་ཡོད་རེད། 自找的。 སོ་སོས་མཚན་རྒྱུ། 自找的，自找的。怪谁呀？ གཉིད་སད་ན། ཨང་ལོ་ད་དུང་ར་སི་བསྡད་ཡོད་རེད། ཕལ་ཆེར་ཨམ་ཅོག་ནང་འཛུལ་གི་མ་རེད། ད་མ་ཉལ་ཅིག་ངུ་གི་ཡོད་ནའི་འདྲ། དྲན་གི་ཡོད་ནའི་འདྲ། གླང་སྲིད་རྒྱལ་པོར་བྱས་བྱས་མིག་སྡུག་བལྟས་བྱས་བསྡད་ཀྱི་ཡོད་ནའི་འགྲིག་རེད། ད་ཡིན་ནའི་ལས་ཡག་ཤོས་བྱུང་ན་སང་ཉིན་ནས་གཉིད་སད་ན་ཨང་ལོ། མཁྱེན་སོང་ངས་ལ། ལགས་སེ། ཁྱེད་རང་ནང་ལ་ཡ་ཕ་མ་སྤུན་ཀྱག་དང་དེ་འདྲ་ཡོད་རེད་པས། 我是姑姑一个，我是伯伯一个，我们三个。 རྒྱ་སྐད་ནི། 姑姑 དང་སུ། 我是伯伯。 姑姑 བྱས་དེ་ནས་སུ་ཡོད། ཡང་གོ་རེད་པས། སུ་རེད། 伯伯，伯伯。 伯伯 རེད་པ། ལོ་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 ལགས་སེ། སོ་སོ་ལ་ཡག་པོ་གནང་། མཁྱེན་སོང་ངས། 爱自己。 གཉིད་སད་ན་ཨང་ལོ། འགྲིག་འདུག་ཟེར། དེ་སར་མེད་ད། ཨེ་ཡ། རྒན་ལགས་ཨ་འདི་ག་ས་བ། 有点缺乏安全感 བཟོ་ཅི་འདུག་ག་རེ་ཟེར་རེད་རྒན་ལགས། ཁོ་ཚོ་ལ་མཉམ་ཡིད་ཆེས་མེད་པའི་བཟོ་ཅི། ག་རེ་བྱེད་ཀྱི་འདུག་ཕ་ཆོས་ཀྱིས། ཁྱེད་རང་གི་དགའ་རོགས་རེད། ཁྱོ་ག་རེད། ད་ཧྥ་ཧྥ་ཧོ་ཧོ་གྲ་མ་བྱས། དེ་ནི་2025年 ལ་ད་ཆོས་དེ་关系 རེད་ཅེ། དེ་ནི་སྤུ་གུ་དེ་ཅང་ཀྲོ་ནས་མ་ཡིན་ག་དེ་ད་ལྟ་སྤུ་གུ་ཟླ་བ་9་འགྲོ་གི་ཡོད་རེད། ཁོ་ན་ད་ལྟ་དེ་ན་དེ་ལྷ་ས་བསྡད་ཡོད་རེད། ང་སྔ་མ་མངའ་རིས་ཡོད་པས། དེ་ནི་སྤུ་གུ་ཆེད་དུ་ཚོད་ཁྲིད་བྱས་ནས་ད་ད་ལྟ་གཞིས་ཀ་རྩེ་བསྡད་ཡོད་ག་ཡིན་ན། སོ་ར་ཡག་པོ་བཟོ་ཅིག་ཏུ་ད་还是 ཕ་ཆོས་ལ་གཅིག་མེད་འགྲོ་ས་ཁོ་ཡིན་ཀྱང་གི་གི་ད་དེ་ང་ན་གི་འོན་ཏེ་ན་ག་རེ་རེ་བྱས་ན། རེད་བརྗོད་དུས། ཁྱེད་རང་ད་ལྟ་ལས་ཀ་མེད་པ་བྱས་སྤུ་གུ་བལྟས་བྱས་བསྡད་ཡོད་རེད་པས། ད་ཡང་ད་ལྟ་སྤུ་གུ་བལྟས་བསྡད་ན་འུ་ལག་ཚོགས་ཀྱི་འདུག་ཡང་ཤིང་ཚོ་ལས་ཀ་ཚོ་ཚང་བསྡད་ཡོད། ལ། དེ་ནས་མུ་མཐུད་སོང་ན་ད། ལོ་ག་ཚོད་ཡིན་པ་ཁྱེད་རང་གཉིས། རྒན་ལགས་ད་36་དང་ཕ་ཆོས་ད་ལོ་31་རེད། ཨ་ལས་ལོ། ལ། ཁྱེད་རང་གི་དུས་རྒྱུན་གཤིས་ཀ་དེ་གཡོ་འདྲི་ཚ་པོ་དེ་འདྲ་རེད་པས། ད་ཕ་ཆོས་ལ་ལ་ཡོད། གྲོ་བོ་ཆེ་ལི་གི་འདུག་སོ་སོ་ལོ་ཆེན་པོ་ཡིན་ན་ག་རེ་སོང་ར། ཕྲུ་གུའི་སྣང་བ་བཟོ་ད། དེ་ཁ་ཚ་པོ་བཤད་ན་ཡང་ཡང་གཏིང་ནག་པོ་ཅི་ཡང་མེད། ཁ་ནས་ག་རེ་བསམ་པ་དེ་རྒྱག་རེ་རྒྱབ་ནས་བཤད། འགྲིག་གི་འདུག་ཡིན་ནའི་ལས། མི་གཉིས་ཀྱི་བར་ལ་ཡ་ད་ཅིག་ག་རེ་ཟེར་རེད། ཡིད་ཆེས་མེད་བསྡད་པ། སྐད་ཆ་ཡང་ན་བྱེད་སྟངས་འདི་མང་དྲགས་པ་ཡིན་ན། ཨ་ནི་ཡང་ཕ་ཆོས་གང་འཚམ་དཀའ་ལས་ཁག་འགྲོ་བར་ད་མཁྱེན་སོང་བས། ཏིག་ཙེ་ཚོད་ན། འདི་དང་པོ་དེ་བྱས། དེ་ནས་གཉིས་པ་དེ་安全感 ཟེར་དེ་ག་ནས་འཚོལ་དགོས་རེད་ཟེར་ན། སོ་སོ་རང་ཉིད་ཀྱི་གཟུགས་པོ་སྒང་ནས། ད་ལྟ་ལས་ཀ་འགྲོ་དགོས་རེད་པ། ལས་ཀ་ཕྱིན། སོ་སོ་གི་ཡོང་འབབ་དང་ཆོས་གང་ཅིའི་སྟེང་ནས་ཕ་ཆོས་དང་འདྲ་པོ་འདྲ་པོ་བྱེད། མཁྱེན་སོང་ངས། འོང་ག་ལ། སྔ་མ་སྔ་མ་ནས་དེ་མངའ་རིས་ལས་ཀ་བྱེད་དུས་ད་འོན་ཏེ་ཧྲོ་རུ་ར་ཅིག་ཡོད་རེད་ད། སོ་སོ་工资 མ་བཏང་ཕ་ཆོས་ཀྱི་每个月还垫付四五千 རྟག་པར་ཞིག་སྐྱེལ་དགོས་ཡོད། ཚུར་སྤྲད་དགོས་རེད། ཕར་སྤྲད་དགོས་རེད། ང་ཚོ་སྤྲད་ཀྱི་ཡོད་རེད། ད་ལྟ་ཕ་ཆོས་房贷 གཉིས་还 བྱས། དེ་ནས་སྤུ་གུ་དང་ང་ལ་འགྲོ་སོང་བཏང་ཤེས། 每个月最少也四五千 随便给个。 བྱས་ཙང་ཁྱེད་རང་ལ་ཡ་ད་ལྟ་ཐུག་བསྡད་པ་དེ་སེམས་གཏིང་ནས་བརྩི་ཉན་དང་བདག་ཡོད་པ་ཞིག་རེད་འདུག་ག་ད་འདི་ཡིན་དུས་རང་ཉིད་ཀྱི་དུས་རྒྱུན་ནམ་རྒྱུན་དུ་ཅིག་ཀླ་ཀློ་བཤད་ཡ་ཡིན་ནའི་འདྲ། ཡང་ན་ཡིད་མ་ཆེས་པའི་སྐད་ཆ་བྱེད་སྟངས་དེ་ཚོ་ཏིག་ཙེ་ཚོད་གནང་དགོས་ད། མཁྱེན་སོང་ངས། ཆེན་མོ་འདུག་དཀའ་ལས་ཁག་འགྲོ་གི་རེད། ཡིན་ན་རྒན་ལགས་བདག་གི་ནང་མི་ཟེར་ན། དཔེ་ཏོག་ཙམ་ཡིད་དེ་དེ་ཕ་ཆོས་དངུལ་སྤྲད་ནས་དེ་འདྲ་ཟེར་བསྡད་ནས་ཡིད་སུ་འདུག་ག་ཟེར་རྟག་པར་རེ་ཟེར་རྒྱག་རེ་རྒྱག་གི་འདུག་ག་དེ་ནི་ཁོང་ཚོ་གི་ཅིག་ཨ་འདྲ་ཟེར་ལབ་དེ་ང་ནང་གི་སེམས་ནང་ནས་缺乏安全感 བཟོ་ཅིག་འདུག་ ཁྱེད་རང་གི་ཅོ་ལགས་ཡག་པོ་ཡོད་པས། ད་ག་རེ་ཟེར་རེད། འགྲིག་པ་ནས་བྱས་ན་ནི་ང་རང་ངོས་ནས་བཤད་ན་ཨོ་ཙི་རེད་འདུག་སོང་མ་རེད། ཨོ་ཙི་རེད་འདུག་ཟེར་གི་མ་རེད་ཟེར་ན་རང་གིས་ཕར་ག་རེ་བྱས་བཞག་ཡོད། ཚེ་ཕྱི་མ་གི་ལ་ང་ག་རེ་ཟེར་རེད་ད། མོ་ཡོང་པའི་ཕང་ཁོ་ད་ རང་གིས་ག་རེ་བྱས་པ་ཕ། ཕ་ག་རེ་ཟེར་ད་ཁ་ཕ་ཚོ་ལ་སེམས་གཏིང་ནས་དགའ་པོ་དང་། ཕ་ཚོ་ལ་དགོངས་པ་ ཁང་པའི་房贷སྤྲད་པས་མ་ཚད་ཟླ་བ་རེ་རེ་4000 5000ཙམ་ཕར་སྒུག་དགོས་རེད་ཚུར་སྒུག་དགོས་རེད། ང་ཚོ་སྐྱེལ་གི་ཡོད་རེད། ཨ་ནི། ཨོ་ཙི་རེད་ཞུས་ཟེར་ཐོབ་ཐང་ག་རེ་ཡོད། རྩིས་སྤྲད་བྱེད་ད་རྒྱག་རྒྱུ་ཡི་བྱེད་ད། མཁྱེན་སོང་ངས། ཡིན་ན་རྒན་ལགས། ངས་ཕོ་ཚོ་ལ་སེམས་གཏིང་ནས་དགའ་པོ་བྱས་པ་མིན། 刚开始我们两个我选的是ག་རེ། 爱情不是面包选美，当时ཁོ་རང་སྐྱོ་པོ་ཞེ་ན་ཡོད་རེད། ང་ཨོ་ཙི་ཡོད་ག་ཁོ་ནས་ག་ལེ་ག་ལེ་ཏིག་ཙམ་ཡག་རུ་ཕྱིན་རྒྱུ་རེད། བྱས་ཙང་། སྔོན་མ་རང་ཡག་པོ་བྱས་རང་ཕར་ཡག་པོ་བྱེད་རྒྱུ་དེ་ཁོས་ཚུར་དྲིན་ལན་གསོ་གི་འདུག་བ། ཁང་པའི་房贷སྤྲད་ཡ་མ་ཚད་ད་ལྟ་ཁོ་རང་གིས་ཟླ་བ་རེ་རེ་ཡ་4000 5000ཙམ་རང་སྤྲད་གི་འདུག་བ། པ་ཕ་ནང་བཞིན་བྱེད་ཀྱི་འདུག་བ། ཨ་ནི་ཨོ་ཙི་ཡོད་ཟེར་ཡ་གི་ཐོབ་ཐང་ག་རེ་ཡོད། རང་གིས་ད་ལྟ་ཕར་ག་རེ་སྤྲད་གི་ཡོད། རང་གིས་སེམས་པ་ལྷག་བསམ་རྣམ་དག་བསྟན་བསྡད་ཀྱི་ཡོད་ཟེར་ཡ་དེ། རེད། བརྩེ་དུང་གི་ནང་ལ་ཡ་ཧ་ཅང་གི་རྩ་ཆེན་པོ་ཆགས་བསྡད་རེད། ཡིན་ནའི་དོན་ངོ་མའི་གི་འཚོ་བ་ནང་ལ་ཡ་དོན་དག་མང་པོ་ཅིག་ག་ལ་ཡ་ལྷག་བསམ་རྣམ་དག་གིས་ག་རེ་ཐག་ཆོད་རེད། དེ་རྒན་ལགས་བདག་གི་སྤུ་གུ་ད་ཡོད་ད། སྤུ་གུ་ཕ་ཚོ་ཅིག་ད་ཅིང་ཆེ་ཐོག་ནས་མི་ཅིག་ཅིག་ད་བོད་པ་ཟེར་བྱེད་མྱོང་ཡོད་མེད་པ། སྤུ་གུ་ནང་ལ་ཡ་བོད་པ་བྱས་བྱས་རང་མཉམ་པོ་རང་སོར་བྱས་བསྡད་དེ་ནས་ཨ་ནི་ཟླ་བ་རེར་4000 5000སུས་སྤྲད་ཀྱི་རེད། ཁོ་ས་ཁ་འགྲོ་རེད་པ། ཁོས་ཞོ་ཆ་ཚང་ནས་རང་གི་བསམ་པ་ནང་བཞིན་ཡོང་གི་མ་རེད་ད། མཁྱེན་སོང་ངས། ཨ་མ་རྒན་ལགས་བདག་གི་ནོར་ར། རྒྱག་རྒྱུ་ཡོད་པ་བྱས། རྒྱག་རྒྱུ་ཡོད་པ། མཁྱེན་སོང་ངས། ཡིན་ནའི་སེམས་ཁུར་མང་ཙམ་བྱས་ན། ལགས་སོ་རྒན་ལགས། དཀའ་ལས་ཁག་གི་འདུག་གས། ཁ་ལག་ཟས་པས། གནམ་གཤིས་གྲང་ལོས་འདུག་ན་གི་མི་འདུག་ཨ། ང་འདི་སྤུ་གུ་རང་དྲན་གྱི་འདུག་རྡོ་ཧྲི་བེང་རྒྱབ་ཀྱི་ཡོད་ནའི་འདྲ་ག་རེ་ཡིན་ནའི་མང་ཙམ་བྱེད། མཁྱེན་སོང་ངས། རྐུན་མ་སྲུང་དེ་ཉན་ནང་བཞིན་གྱི་སྐད་ཆའི་ཚོར་དེ་ཉུང་ཙམ་བཤད། བཤད་མ་གཏོགས་ག་ལེ། བཤད་མ་གཏོགས་ག་ལེ་ག་ལེ་སྒོར་མོ་4000 5000སྤྲད་ས་དེ་ཁ་ཕྱོགས་འགྱུར་འགྲོ་གི་རེད་ད། དེ་ནས་རང་གི་སོ་སོའི་ད་ལྟའི་གནས་བབ་ག་རེ་ཡིན་པ་དེ་ལྟ་ཤེས་པ་བྱེད། རང་ད་ལྟ་ཟླ་བ་རེར་གླ་ག་ཚོད་ཡོད། ལས་ཀ་འགྲོ་གི་ཡོད་པས། ད་ལྟ་འགྲོ་གི་ཡོད་གི་ལགས། ག་ཚོད་ཡོད། ད་ལྟ་上班བྱས་ཉི་མ་གཉིས་ལས་ཕྱིན་མ་སོང་། ག་ཚོད་ཡོད་རེད་ལ། 4500། 4500ག་པར་བེད་སྤྱོད་བཏང་ཡིན་པ། ད་ནང་ལ། བྱས་ཙང་། ཕ་ཚོ་འདི་ཡི་རྒྱུ་འབྲས་དང་གཅེས་སྤྲས། བཀའ་དྲིན་ལ་བསམ་ཤེས་ཚང་མ་ཤེས་ཀྱི་འདུག་ག་ད་རང་གི་སེམས་ནང་ལ་ཅིག་སོ་སོའི་སྒང་ལ་བེད་སྤྱོད་བཏང་སྟེ་སོ་སོ་ཅིག་བྱས་ཏེ་མ་གཏོགས་ཕ་ཚོ་ལ་ཕར་ཅིག་བྱ་གི་འདི་བསམ་བློ་ཞིག་མི་འདུག་ག་ཡག་ཤོས་བྱུང་ན་འདི་ཚོ་ཡོད་པ་ན་མི་སེང་གེ་འདི་ཕན་ཚུན་རེད། མཁྱེན་སོང་ངས། མ་མ་རྒན་ལགས་ཕ་ཚོ་གི་བདག་གི་ཀུང་སི་ད་ནང་བཏང་ན་ཕ་ཚོ་གི་ལྟ་གོ་ལོ་ཤས་ད་སྤུ་གུ་ལ་འགྲོ་སོང་བཏང་ཆེད་ཁོ་རང་གི་དྲན་ཐག་ཆེ་བ་ཟེར་བ། བྱས་ཙང་མི་ཕ་ཚོ་གིས་འདི་འདྲས་ལབ་པས་མ་ཚད་ཁོས་འདི་འདྲས་བྱེད་དུས་ཙམ་པ་དེ་བས་ཀྱང་འདི་ལ་གཅེས་སྤྲས་བྱས་བྱས་རང་གིས་ག་རེ་ལས་མེད་ནས་ག་རེ་བྱེད་ཐུབ་ཀྱི་འདུག་ལྟ་དགོས་རེད་ད། མཁྱེན་སོང་ངས། ཁྱེད་གཉིས་བཟའ་ཚང་གི་འདི་རེད་པ། ཁྱེད་གཉིས་合作མ་རེད་ད། མོ་རང་གིས་འདི་བྱེད་རྒྱུ་བྱས་པ་རེད། ངས་ཞོ་འདི་ནས་འགན་ལེན་རྒྱུ་བྱས་པ་རེད། ཁྱེད་གཉིས་བར་དུ་ལ་ཡ་བརྩེ་དུང་ཟེར་ཡ་དེ་ལྷག་བསམ་རྣམ་དག་གས་མཐོང་གི་མི་འདུག་ག་མཁྱེན་སོང་ངས། ལྷག་བསམ་རྣམ་དག་དང་བརྩེ་དུང་ཡོད་ན། ཕ་ཚོ་གིས་ཚུར་ཡག་པོ་འདི་འདྲས་བྱེད་དུས་ཨོ་དེ་བས་ཀྱང་ངས་འདི་ལ་ག་འདྲས་བྱེད་དགོས་འདུག་ཡག་པོ་བྱས་བྱས་ན། མཁྱེན་སོང་བུ་མོ། ལོ་30ག་ཚོད་ལབ་པ། 36། ལོ་36རེད་པ། ལོ་སྤུ་གུ་ལོ་20ནང་གི་སྐད་ཆའི་བཟོ་འདྲ་བསམ་བློ་འཁྱེར་མ་ན། གྱོང་རག་གི་རེད་ཨང་ང་། ང་ཚོ་དེང་སང་གི་སྤྱི་ཚོགས་འདིའི་ནང་ལ་ཡ་བུ་མོ་ག་ཚོད་ལ་ཡ་ཁྱོ་གས་ཡག་པོ་བྱེད་ཀྱི་མི་འདུག་འགྲོ་སོང་བཏང་གི་མི་འདུག་ཤོ་སྦག་རྒྱན་འཛུགས་སྒང་ལ་ཤོར་འགྲོ་གི་འདུག་ཟུར་ཟའི་ཚད་ཀྱི་ཟེར་མཁན་ག་ཚོད་འདུག་ཞི་བསྡད་མཁན་ག་ཚོད་འདུག་ད་རང་སོར་དེ་ཚོ་ཡ་ཅིག་ཨོ་ཙིར་ཅིག་ཐུག་བསྡད་དུས་ལས་ན་ཡིད་དེ་ས་ཆ་ལོགས་ཀ་ཡིན་ནའི་ལས། ཁང་པའི་དེ་ཚོ་ཁྲིག་ཁྲིག་སྤྲད་པས་མ་ཚད་རང་ལ་ཡ་ཟླ་བ་རེ་རེ་དེ་འདྲས་ཅིག་སྤྲད། ད་དུང་ཁོ་ཡུལ་རྐང་ཅིག་ཤེས་དགོས་མ་རེད། བྱས་ཙང་། དེང་སང་འདི་ཚོ་དང་བསྡུར་སོང་ན་རང་གི་ཁྱོ་ག་དེ་རིན་པ་ག་ཚོད་ཅིག་སླེབས་ཀྱི་འདུག་ཧ་ཅང་གི་དཀོན་པོ་རེད་ད། ཨོ་ང་འདི་འདྲས་ཅིག་རག་དེ་ང་རེ་དངོས་གནས་བསོད་ནམས་ཡིན་ཨ་བསམ་བྱས་དེ་བས་ཀྱང་འདི་ལ་གཅེས་སྤྲས་དང་བདག་གཅེས་བྱེད་དགོས་རེད་ད། མཁྱེན་སོང་ངས། ཨ་མ་བ་ག་ལ་ཡུལ་དེ་སོང་ད་ཅིང་ཆ་ཐོག་ནས་མ་ཞིག་དེ་ནང་ནས་དངུལ། བཟོ་དེ་བཅར་མ་ཨ། ཅི་གི། སྐྱོན་རྒྱག་རེད་ཟེར་འདུག་བ། ག་ རེ། ཕ་ཆ་དངུལ་སྤྲད་པ་མ་བྱུང་རང་ལ་དགའ་པོ་ཡོད་མ་རེད་ཟེར། གང་ཚང་ནས་ཡ་ཡིད་ཀྱི་ཏོག་ཙམ་བསྡད་ན་དེ་ཁྱིམ་ཚང་དེ་འཐོར་བའི་ཉེན་ཁ་ཡོད་རེད་པས་མ། སྤུ་གུ་ཁྲིད་བྱས་མ་གི་ལྷ་ས་རྒྱུགས་ཟེར་གི་འདུག་ཨ། དེ་ལྷ་ས་ཕྱིན་པ་སྤུ་གུ་ད་ལྟ་ཟླ་བ་9་བྱས་སྤུ་གུ་ཡག་པོ་ཅིག་གི་ལྟ་ཤེས་ སུས་ཟེར་གི་འདུག་སུས་ཟེར་གི་འདུག་བདག་གི་གི་ད་པཱ་ལགས་དང་ཨ་མ་ཁོང་ཚོ། རང་ཀླད་པ་མེད་པས། རང་ལོ་36་གི་མི་མ་རེད་པས། སོ་སོ་ཁྱོ་ག་དང་ག་འདྲས་ཡོད། དེ་ནས་ང་དང་ཁྱོ་ག་ག་འདྲས་ཤེས་དགོས་རེད། རང་གི་བསམ་བློ་འཁོར་ཐུབ་མི་འདུག་བས། དེ་ནས་རང་གིས་ད་ལྟ་ཅིང་ཧྲན་ག་ནས་ད་དངུལ་མ་གཏོགས་སྤྲད་ཐུབ་ཀྱི་མི་འདུག་དེ་ཡི་ལྷག་བསམ་རྣམ་དག་དང་གལ་མ་རེད་ཟེར་གི་ཟེར་ན་རང་ཚོད་ལྟ་བྱེད་དང་། རང་གིས་ཟླ་བ་རེ་རེ་དེའི་ཕར་4000་སྤྲོད་5000་སྤྲོད་དང་། ཟླ་བ་ག་ཚོད་འཁྱོལ་བ་འདུག་ཁོ་དཔེ་དེ་དངུལ་མང་དྲགས་བྱས་དཔེ་དེ་གཏོར་ས་མེད་པ་བྱས་རང་ད་ག་སེ་སྤྲད་དགོས་རེད་པས། དེ་ཤག་དུས་ཚོད་འདིའི་ནང་ལ་ཡང་སོ་སོ་གཟུགས་པོ་སྒང་ལ་དངུལ་བཏང་མཁན་གྱི་མི་དེ་དཀོན་པོ་ག་ཚོད་འདུག་བུ་མོ། ལགས་སོ་རྒན་ལགས། གལ་སྲིད་བདེ་སྐྱིད་ཐོབ་སྙིང་བྲོ་གི་འདུག་ན། ཡག་པོ་བྱས་མ་ལྷོད་ལྷོད་བྱས་སེམས་པ་མར་བརྟན་བྱས་ཁྱོ་ག་དེ་ཕར་ག་རེ་བྱེད་ཐུབ་ཀྱི་འདུག་ཡག་པོ་བྱས་བྱས་བྱས་བཞུགས་ན། མཁྱེན་སོང་ངས། ལགས་སོ་རྒན་ལགས། རང་སྤུ་གུའི་ཨ་མ་རེད་པ་རེད་པས། རེད་ལགས། རང་སྤུ་གུའི་ཨ་མ་བྱས་ལོ་36་གི་མི་གཅིག་གིས་དེ་འདྲས་ཟེར་གི་ཕི་འདྲས་ཟེར་གི། ཨ་ནི། རང་ཞོགས་པས་ཡར་ལངས་བྱས་ག་རེ་ཟ་དགོས་ཡོད་མེད། དེ་རིང་ལས་ཀ་འགྲོ་དགོས་རེད་མ་རེད། དེ་ཚོ་ལས་ཁོ་ཚོ་དྲིས་བྱས་བསྡད་ཉན་པས། དེ་ནས་རང་གི་ཁྱོ་ག་དེ་ཡག་པོ་ཡོད། ཟླ་བ་རེ་རེ་ལ་ཡ་སྒོར་མོ་4000་5000་བསྐུར་བྱས་དེ་བེད་སྤྱོད་བཏང་ཉན་དེ་སུ་རེད། རང་དང་སྤུ་གུ་རེད་པ། ཁོས་བྱེད་ཀྱི་འདུག་ག་ང་ཚོ་བུ་ཡིན་ནའི་ཐག་རེད། སྡུག་གི་མང་པོ་ཡོད་རེད། ད་ཡིན་ནའི་ལ་ཡག་ཡོད་དུས་ཙམ་པ་ཨོ་འདི་ཡག་པོ་ཡིན་ཟེར་བྱས་ཁས་ལེན་དང་། འདི་རོགས་པའི་དཀྱིལ་ལ་ངོམ་སོ་མང་ཙམ་བརྒྱབ་ན། ཨོ་ངའི་ཁྱོ་ག་འདི་འདི་འདྲས་བྱེད་དངོས་གནས། མོ་རང་ཁང་པའི་སྒང་ལ་ཁང་ད། ཧྥང་ཏའེ་དེ་ཚོ་ང་ཚོ་ཐད་གཏོང་ནང་ལ་མི་ག་ཚོད་ཡོད་རེད། ཧྥང་ཏའེ་དེ་ཁྲོད་ད་ཡག་ལི་བྱེད་རྒྱུ། ཁོ་ར་འདི་སྤྲད་དགོས་རེད། ད་དུང་རང་ལ་ཡང་ཟླ་བ་རེ་རེ་4000་5000་ཙམ་བསྐུར་བྱས། པའོ་ཡང་ཁེ་ཁེ་མེད་པ་རེད་པས། ཅིག་འདོད་ལ་མ་འདོད་སོར་ཁེ་ཁེ་མེད་པ་སྤྲད་དུས་ཙམ་པ་དཀོན་པོ་ག་ཚོད་རེད། རང་གི་སྤུན་ཀྱག་གིས་རང་ལ་ཡང་ཟླ་བ་རེ་རེ་4000་5000་སྤྲད་མཁན་ཡོད་པས། ཡོད་མ། མ་ཡོད། བྱས་ཙང་། རྒྱག་རྒྱུ་ཡོད་ཚེ་ད། མ་རེད་རྒན་ལགས་མ་རེད་རྒན་ལགས་ག་ཚད་ཟེར་ནས་རྒྱུ་མཚན་ཚད་ཚད་ག་ཚད་ཉན་མ་ད། ཡིན་གཅིག་མིན་གཅིག་ཅིག་དགོས་རེད་པས། གཡུག་ཉན་པས། དེ་གཡུག་བྱས་ག་འདྲས་ཞིག་རག་པ་ཡོད། ཉལ་ཁྲི་གཅིག་སྒང་ལ་མཉམ་པོ་ཉལ་སེམས་ཕྱི་ལོགས་ལ་གབ་ཕྱི་ལོགས་ཀྱི་ཉལ་སྟངས་དེ་ཉིད་དགོས་ཡོད་པས། རང་མཉམ་པོ་ཉལ་བྱས་དེ་སེམས་ནང་གྲོང་པའི་ཨ་ཅག་ཀླད་པའི་ནང་གྲོང་པའི་ཨ་ཅག་འཁོར་དེ་ཉིད། ཁ་པར་ནང་གྲོང་པའི་ཨ་ཅག་ཉར་དེ་ཉིད་དགོས་རེད་པས། དེ་ཤག་སྤྱི་ཚོགས་འདི་ནང་ལ་ཡང་རང་ལ་ཡང་རྒྱུ་དཔལ་འབྱོར་སྒང་ནས་ཅིག་ཕངས་སེམས་མེད་པ་བཏང་མཁན་གྱི་མི་དེ་དཀོན་པོ་ག་ཚོད་འདུག་ད་དུང་བརྩེ་དུང་མི་འདུག་ཟེར་ན་ད་ག་རེ་བྱེད་དགོས་རེད། ཁོ་ལས་ཀ་མ་ཕྱིན་པ་རང་མཉམ་པོ་ཅིང་ཧྲན་ཕེ་པང་མ་ཚད་གཟུགས་པོ་ལ་མཉམ་པོ་རང་མཉམ་པོ་ཉལ་བྱས་བསྡད་ན་ཟླ་བ་མི་རུང་བ་རེ་4000་5000་སུས་སྤྲད་ཀྱི་རེད། ཡང་རང་གིས་ད་རང་གིས་དུས་རྒྱུན་ང་4000་5000་སྤྲད་ཀྱི་ཡོད། ད་དེ་ཤག་སྤྲད་ཀྱི་མི་འདུག་ག་རེ་བྱས་པ་རེད། ཡང་འདི་ལབ་ཀྱི་རེད་ད། རྒྱག་ཡག་ཅི་ཡོད་མ་རེད། 所以学会知足，学会分人，这个好还是不好，一定要分清楚。 མཁྱེན་སོང་ང་། བུ་མོ་མི་ལ་ལྟ་ཤེས་པ་ན། འདི་ཡག་པོ་རེད་མ་རེད། མི་གི་ཡག་ཉེས་ཟེར་ཡ་དེ་རང་གི་ཀླད་པ་བེད་སྤྱོད་བཏང་བྱས་དབྱེ་བ་ཕྱེ་མ་ཐུབ་པ་ཡིན་ན། རང་གི་འཁྲིས་ལ་བདུད་ཀྱི་བཟོ་འདྲ་བྱུང་ཡོང་ནའི་ལས་རང་གིས་ཧ་གོ་གི་མ་རེད། རང་གི་འཁྲིས་ལ་ཡ་རྦད་དེ་ལྷ་ནང་བཞིན་བྱུང་ནས་རང་གིས་འཇུ་ཐུབ་ཀྱི་མ་རེད་ད། མཁྱེན་སོང་ངས། ལགས་སོ་རྒན་ལགས། ཅར་མ་བཟོ་དེ་ཕ་མ། ཁྱེད་རང་ཚོ་བྱས་ན་འདུག་སེ་རེད་པས། 你们说是不是？ གལ་སྲིད་ཡིན་ན་ང་ཚོ་公民 ནང་ལ་ཡ་རྒྱ་ཡིག་ཤེས་མཁན་ཚང་མས་学会珍惜 ཟེར་བྲིས་རོགས་གནང་། 学会珍惜 ཟེར་བྲིས་རོགས་གནང་། ཐུགས་རྗེ་གནང་། རྒན་ལགས་ཨ་འདི། ང་སྐད་ཆ་ཅིག་དྲི་ཡ་ཡོད་ལ་རྒན་ལགས། ལ་སོ་ན་ལ། ང་འོག་མ་ཅིག་ཡོད་ལ། དེ་ནང་ལ་བསྡད་བསྡད་ཀྱི་ཡོད་རེད་ལ། ཨ་ནི་པ་ཕ་དང་ཨ་མའི་འཁྲིས་ལ་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་ལ་ཡ། ད་ངའི་འོག་མ་ལ་ཡ་རོགས་པ་དེ་འདྲས་ཅིག་དགོས་ཀྱི་འདུག་ག་ལ། བུ་རེད་བུ་མོ་རེད། བུ་མོ་ཡིན་ལ། བུ་ཡིན་བུ། ལོ་དེ་ཡ་ག་རེ་དགའ་རོགས་དགོས་ཀྱི་ཟེར་གོ་རེད། ང་ལ་དེ་ད་ཞིང་པ་རེད་ལ། ནང་ཞིང་པ་བྱས། ལོ་ག་ཚོད་རེད། པ་ཕ་ཨ་མ་ལོ་37་རེད་ལ། ཁྱེད་རང་གིས་དེ་ཡ་མནའ་མ་འཚོལ་རྩིས་བྱེད་གོ་རེད་པས། ང་ལ། ག་རེ་བྱེད་ཉན་པ། ང་ཨེ། དེ་མནའ་མ་འཚོལ་རྩིས་ག་རེ་བྱེད་ཉན་པ། མནའ་མ་འཚོལ་རྩིས་ད་ནང་ལ་ཕ་གི་ངའི་འོག་མ་ལ་པ་ཕ་དང་ཨ་མའི་འཁྲིས་ལ་ད་ལས་ཀ་བྱེད་རོགས་བྱེད་མཁན་ཅིག་དགོས་ཀྱི་ལ། ནི། གཞན་པའི་གི་ཆ་རྐྱེན་གང་ཡང་མེད་ལ། ལས་ཀ་ཞིང་པའི་ནང་ལ་ལས་ཀ་བྱེད་ཐུབ་མཁན་ཅིག་བྱུང་ན། གཞན་པའི་གི་ཆ་རྐྱེན་དེ་འདྲའི་གང་ཡང་མེད་ལ། གལ་སྲིད་ང་ཁྱེད་རང་གི་བུ་མོ་ཡིན་པ་ཆ་བཞག་ཁྱེད་རང་གི་བུ་མོ་གྲུང་གྲུང་། གྲོང་པའི་ཕྱོགས་ཀྱི་ནང་ལས་ཀ་བྱེད་མཁན་གྱི་མནའ་མ་ཞིག་དགོས་ཀྱི་ལབ་ན་ཁྱེད་རང་གིས་ང་བཏང་མི་འདུག་གས། བཏང་བ། ཁྱེད་རང་གིས་ང་བརྩེ་དུང་ཡོད་མ་རེད་པས་ཨ་མ་ལགས། ང་མི་ནང་ལས་ཀ་བྱེད་མཁན་ཆགས་པ་རེད་པས། དེ་འདྲས་མ་རེད། མཁྱེན་སོང་ངས། ཁྱེད་རང་ལ་ཡ། བུ་དེ་ལ་ཡ་མནའ་མ་ཞིག་ལེན་བྱས་ལས་ཀ་བྱེད་མཁན་ཞིག་དགོས་ཀྱི་ཡོད་རེད། ད་ངའི་བུ་མོ་འདི་ལས་ནང་ཁྱེད་རང་ནང་ལ་ཡ་མནའ་མ་ལས་ཀ་བྱེད་ག་ཡོང་དགོས་ཡ་ག་རེ་ཡིན་ཟེར། བྱས་ཙང་ཁྱེད་རང་གི་བསམ་བློ་བཏང་སྟངས་འགྲིག་ཡོད་མ་རེད། མཁྱེན་སོང་ངས། དེ་ནས་གཉིས་པ་དེ་ག་རེ་ཞུ་ཡ་ཡིན་ཟེར་སོང་ན། བུ་འདི་སོ་སོ་དགའ་རོགས་འཚོལ་སྙིང་འདོད་ཀྱི་འདུག་མི་འདུག་ཁོ་རང་སོ་སོ་གིས་ག་འདྲས་བྱེད་འདུག་འདི་ལ་བལྟས་བྱས་འཐད་ན། ད་ཁྱེད་རང་ཚོས་གཅིག་ཁྱོད་རང་འདི་བྱས་བྱེད་དགོས་རེད། ཕ་གིར་བྱེད་དགོས་རེད་གཅིག་བྱས། ཨ་ནི་ཕ་གི་གཅིག་ཕན་ཐོགས་ལ་མ་ཐོགས་གཅིག་ཕར་ཚུར་འཆམ་ལ་མ་འཆམ་བྱས་སྤུ་གུ་གཉིས་ཙམ་གསུམ་ཙམ་སྐྱེས། ཨ་ནི་རྦད་དེ་ག་རེ་ཁྱེད་རང་ཚོ་ལས་གཅིག་མ་ཤི་ག་ལ་མ་ཡག་པོ་འགྲོ་ཐུབ་མ་རེད། དེ་ཚོ་ཟིན་གྱི་དཀྱིལ་ནས་རྦད་དེ་མནའ་མས་གཅིག་བྱས་ཤག་ཟེར་གི་མག་པས་གཅིག་བྱས་ཤག་ཟེར་དེའི་སྤུ་གུ་གཅིག་བྱས་ཤག་ད་ཁྱེད་ཚོ་སེམས་ཁྲལ་ཡོད་རེད་པ། ཁ་ཁ་བཞག་ན་ད། ཁྱེད་རང་གིས་དྲན་སྐུལ་བཏང་ན་འགྲིག་རེད། ཨོ་ད་རང་གཅིག་འཚོལ་ནས་འགྲིག་གི་འདུག་ག་ད་གཅིག་འཚོལ་ཡོང་ནས་སོ་སོ་གི་བློ་ལ་ཡོད་པའི་མི་ཅིག་བློ་ལ་ཡོད་པའི་མི། བརྩེ་དུང་ཡོད་པའི་མི། ཨ་མ་ལགས་མཁྱེན་སོང་ངས། མཁྱེན་སོང་། ཨ་ནི་ལས་ཀ་རེ་བྱས་དེ་ནས་ཡུལ་ཤེས་ཀྱི་མ་རེད་ལ། ཤེས་མི་འདུག་ནང་ལ་ལས་ཀ་བྱེད་མཁན་ཞིག་དགོས་ཀྱི་ཡིན། མནའ་མ་ཞིག་དགོས་ཀྱི་ཡིན། མག་པ་ཞིག་དགོས་ཀྱི་ཡིན་ཟེར་ན་ཨ་ནི་མནའ་མ་དང་མག་པ་དེ་ཁྱེད་རང་ནང་ལས་ཀ་བྱེད་ག་ག་རེ་ཡིན་སུ་ཡོང་དགོས་རེད། ཁོ་ཚོ་ཕ་མས་གསོས་བཞག་རྒྱུ་རེད་པ། ཁོ་ཚོ་ལ་ཕ་མས་ཨ་ལི་ཆ་རྐྱེན་ག་རེ་ལས་མེད་ནའི་ལས། དེའི་ནང་ལ་ཡ་རྦད་དེ་འདུག་བྱས་བྱས་བསྐྱངས་ཀྱིན་བསྡད་རྒྱུ་རེད་པ། བྱས་ཙང་དེ་ཚོ་བསམ་བློ་བཏང་སྟངས་འདི་ཚོ་ཁྱེད་རང་གི་ནོར་བ་རེད་ད། མཁྱེན་སོང་ངས། ཁྱེད་རང་གིས་དྲན་སྐུལ་བྱས་ན་འགྲིག་གི་རེད་བུ་དེ་ཡ། ཨོ་ད་རང་ཆུང་ཆུང་མ་རེད། རང་བློ་ལ་ཡོད་པའི་མི་རེ་ཅིག་མི་འདུག་གས། ཅིག་བརྩེ་དུང་ཡོད་པར་ཅིག་ཅིག་ད་ཅིག་འགྲིག་ཨེ་འདྲས་ལབ་ན་འགྲིག་གི་འདུག་ག་ད་ལས་ཀ་བྱེད་མཁན་ཅིག་ཁྲིད་ཤོག་ཟེར་ན་ཡོང་གི་མི་འདུག་ལ། ཡོང་གི་མི་འདུག་ལ། ཡོང་གི་མ་རེད་ལ། ག་རེ་ཡིན་སུ་ཡོང་གི་རེད། བྱས་ཙང་ང་ཚོའི་ནང་ལ་བསྡད་བསྡད་མཁན་གྱི་པཱ་ལགས་ཨ་མ་ལགས་ཡིན་ནའི་འདྲ། སྐུ་མཁྱེན། ཁྱེད་རང་ཚོའི་བསམ་བློ་བཏང་སྟངས་འདི་ཚོ་འགྱུར་ལྡོག་བཏང་རོགས་ཨ། མིའི་སྤུ་གུ་ཡང་ན་བུ་མོ་ཁྱེད་རང་ནང་ལས་ཀ་བྱེད་ག་ག་རེ་ཡིན་སུ་ཡོང་གི་རེད། ཁྱེད་རང་གིས་ལས་ཀ་བསྐུལ་ཡ་ཕར་ཕུད་པས་ཁྱེད་རང་གིས་ག་རེ་བྱེད་ཐུབ་འདུག་འདི་ལ་ཡ་སོ་སོ་སྤུ་གུ་ནང་བཞིན་གྱི་བྱམས་པོ་བྱེད་ཐུབ་འདུག་གས། འོ་ན་ཤ་ཚ་བྱེད་ཐུབ་འདུག་གས། ཞོག་ཁོག་ཁ་ལག་ཅིག་ལས་མེད་ནའི་ཨ་མས་བཟོ་པ་ཕས་བཟོ་ལབ་ཐུབ་འདུག་གས། ཀན་སུ་ཆ་ཅིག་ལས་མེད་ནའི་ལས་འདི་ལ་སོ་སོ་སྤུ་གུ་ནང་བཞིན་ཟེར་བྱས་ཨ་ཅི་ད་ཡ་ད་འདི་ཉོ་གོན་ཀན་སུ་ཕ་གི་རེད་བསྡད་ཤག་ཕ་གི་ལས་ཀ་བྱས་བྱས་དག་པ་གི་ཁང་བསྡད་ཤག་དེ་འདི་གསར་པ་དེ་བྱེད། དེ་འདྲའི་ཅིག་ལས་མེད་ནའི་ལས་འདི་ལ་བྱེད་ཐུབ་འདུག་གས་སྔོན་ལ། ད་འདི་མེད་པའི་ལས་ཀ་བྱས་སོང་ན་ཡོང་གི་མ་རེད་ལ། ང་ཚོ་རྟ་དང་བོང་གུ་ཉོས་ནའི་ལས་དངུལ་སྤྲད་ཅིག་ཉོ་དགོས་རེད། གཞི་ནས་ཁྱེད་རང་ལ་ཁོས་གི་བཞོན་གི་ཡོད་ནའི་འདྲ། རྒྱུག་གི་ཡོད་ནའི་འདྲ། ཤིང་སྐྱེལ་གི་ཡོད་ནའི་འདྲ། གཞི་ནས་ཡོད་རེད་ལ། 所以没有无缘无故的 ད་ག་འདྲའི་རག་ཆོག་ཆོག་འདྲ་ཡོད་མ་རེད། དེང་སང་སྤྱི་ཚོགས་ནང་ལ་ཡ། མཁྱེན་སོང་ངས། བྱས་ཙང་ཚང་མས་སྔོན་ལ་ཡ། ཕར་ཕྱོགས་མི་གཅིག་ལ་ཡ་བརྩི་བྱས་ཨ་ནི་དེ་ནས་གཞི་ནས་དགའ་པོ་བྱེད་དགོས་འདུག་ཆང་ས་རྒྱག་དགོས་འདུག་མནའ་མ་ལེན་དགོས་འདུག་མག་པ་ལེན་དགོས་འདུག་འདི་གནང་རོགས་གནང་། དེ་ནས་ང་ཚོ་གྲོང་གསེབ་ཁག་གི་པཱ་ལགས་ཨ་མ་ལགས་ཚོས་སྤུ་གུ་ལ་ཡ་དཀའ་ལས་ཞེ་དྲག་མ་བཟོ་རོགས་གནང་། ཁྱོད་རང་ཕ་གིར་འགྲོ་དགོས་རེད། ཁྱོད་རང་འདི་མག་པ་འགྲོ་དགོས་རེད། འདི་མནའ་མ་འགྲོ་དགོས་རེད། མ་བྱེད་རོགས་གནང་། ཁྱེད་རང་གི་མདུན་ལ་ཡ་སྤུ་གུ་འདི་ད་ལྟ་བར་དུ་དཀའ་ལས་བརྒྱབ་བྱས་གསོས་བཞག་མཁན་གྱི་རླབས་ཆེན་པོ་ཟེར་ནའི་འདྲ། རེད་པ། འདི་སོ་སོས་སོ་སོ་རྐང་གཅིག་ལག་སུ་བྱས་བཞག་གི་འདུག་བ། འདི་གསོས་བྱས་ཁྱེད་རང་གིས་ཨ་ནི་སོ་སོ་གི་ཅིག་ལག་ཆ་ནང་བཞིན་བེད་སྤྱོད་བཏང་ཡ་བཟོ་ཅིག་ཁ་སང་དུ་ལ་ཡུ་བ་དེ་སྔོན་ང་ཚོ་ཐད་གཏོང་དང་པོ་འགོ་བཙུགས་དུས་ཙམ་པ། པ་ཕ་དང་པ་ཕའི་གྲོགས་པོ་སྐད་ཆ་བྱས་བྱས་སྟེར་རྒྱུ་བྱས་པ་རེད་ཟེར་ཡ་ར་མ་འདྲེ། ད་དེ་ཚོ་བསམ་བློ་དེ་ཚོ་རྦད་དེ་ཧ་ཅང་གི་རྗེས་ལུས་རེད་པ། ཨ་ནི་འདི་སྤུ་གུ་ལ་ཡ་ཅིག་ཁོ་རང་ག་རེ་བྱེད་སྙིང་འདོད་ཀྱི་འདུག་ཁོ་དགའ་ཕྱོགས་རེ་ག་རེ་རེད། སྤུ་གུ་འདི་དུས་རྒྱུན་གཤིས་ཀ་དེ་བྱེད་ཁོ་ཨེ་འདྲས་བྱས་ན་སྙིང་རྗེ་འདི་གྱོང་ར་འགྲོ་གི་རེད། འདི་སྡུག་པོ་གཏོང་འགྲོ་གི་རེད། ཨེ་འདྲས་བསམ་བློ་ཅིག་མི་འདུག་པ། ཨ་ནི་ཁྱེད་རང་གིས་སྤུ་གུ་འདི་ཆུང་ཆུང་གི་དུས་ནས་ད་ལྟ་བར་དུ་གསོས་བཞག་མཁན་གྱི། ང་ཚོ་མི་ཚང་མའི་མིག་ནང་རེད་པ། དཀའ་ལས་བརྒྱབ་བྱས་གསོས་པ་རེད་ད་ཕ་མ་རླབས་ཆེན་པོ་རེད་ཟེར་ཡ་དེ་ཁྱེད་རང་གིས་སོ་སོས་རྐང་གཅིག་ལག་སུ་ཆ་བཞག་གི་འདུག་པ། ཁྱེད་རང་ཕ་གིར་འགྲོ་གི་རེད། འགྲོ་རྒྱུ་རེད་ད། གཏན་འཁེལ་ཚར་བ་རེད་ཟེར་ཡ་ར་མ་བྱས་བྱས་སྟེར་བཞག་གི་འདུག་པ། ཨུ་ཚུགས་འཁོར་རྒྱབ་བྱས། ང་ཚོ་འདི་ནང་ཡ། ཕ་མ་སྐད་ཆ་བྱས་བྱས་སྟེར་བཞག་མཁན། སྡུག་པོ་མཐོང་བསྡད་མཁན་མནའ་མ་ག་ཚོད་ཡོད། མག་པ་ལས་ག་ཚོད་ཡོད། ལས་ཀ་སྐྱག་པ་ཤོར་ཤོར་བྱས་ནས་ལས་ཅིག་དཀའ་ལས་ཁག་སོང་བཟོ། མག་པ་ཁྱོད་བཟོ་ཁྱོད་འཐུང་ཟེར་མཁན་མེད་པ། སྡུག་རུས་བྱས་དཀའ་ལས་ཁག་བསྡད་མཁན་ག་ཚོད་ཡོད། དེ་ཚོ་ཚང་མ་ལོ་ང་ཚོ་ཕ་མའི་གི་རང་གཤིས་ཀྱི་བསམ་བློ་དེ་ཚོ་བཟོས་བཞག་གི་འདུག་བ། བྱས་ཙང་ང་ཚོའི་གི་ལས་རྒྱུ་འབྲས་མི་ཡག་པོ། ལྷག་བསམ་རྣམ་དག་དུས་ནམ་ཡང་འགྱུར་བ་ཡོད་མ་རེད། ཡིན་ནའི་ང་ཚོའི་བསམ་བློ་གོ་རྟོགས་འདི་དུས་རབས་ནང་བཞིན་བྱས་བྱས་འགྲོ་རོགས་གནང་། ཚང་མས་མདུན་ལ་ཡང་འགྲོ་རོགས་གནང་ཞུ་བ་ཡིན། བཀའ་དྲིན་ཆེ། བཟོ་དེ་ཕ་མ་ཀོན་ཊོལ་རྒྱབ་མ་རྒྱུ་ཚང་མས་གནས་ཚུལ་གསུང་རོགས་གནང་། ཞེ་ན་ཚེགས་ཆེན་མི་འདུག་ང་རྣམས་ད་ནང་ཆེ་བུ་རྒྱ་ཚང་ལྟ་ཆེ་ཆེ་ཆེ་གི་འདུག་ངས་ཞག་པ་ད་དེ་ཚོ་བྱས་ཚར་དུས་མོར་མོ་ལ་ཁྲི་སྟོང་བསྐུར་གི་ཡོད། གར་ཆེ་ཡོད་ཁ་ལག་ཟས་པའི་གར་ཆེ་ཡོད་ཟེར། 我的信息就是反正不回的那种，反正不在乎那种。དེ་དུས་ཅི་དེ་ང་ཞེ་དྲག་དེ་བྱེད་ཀྱི། ལེ་ལོ་ལེ་སེ། ཁྱེད་རང་གི་དགའ་རོགས་རེད། ཁྱེད་རང་གི་ཨ་ཅེ་རེད་ལོ། དགའ་རོགས་རེད་ལ། ལེ་ལོ། ཁྱེད་གཉིས་དུས་རྒྱུན་ས་ཆ་གཅིག་ལ་ཡོད་མ་རེད་པས། ཡིད་དེ་རེད་པས། ལ་ཡིད་དེ་རེད་ལ། ས་ཆ་ལོགས་ཀ་རེད་པ། རེད་ལ། ལོ་འགྲིག་ཆེ་ག་ཚོད་ཕྱིན་སོང་། ད་ལོ་གཉིས་ཕྱིན་སོང་། ལེ་ལོ་ལེ་སེ། ལ། དེ་ནས་མི་འདི་སོང་ན་ད། ཨ་ནི་ངས་ཡག་པོ་བྱས་འོང་གོ་ཐུག་བྱས་ཟེར་དུས་ཞེ་དྲག་ཉན་གི་མི་འདུག་ཨ། ལོ་ག་ཚོད་ཡིན་པ་ཁྱེད་གཉིས། ང་ལོ་23ཡིན་ལ། ཁོ་རང་། མོ་རང་ལོ་23རེད་ལ། ན་ལེ་སེ། ཁྱེད་གཉིས་ལས་ཀ་འགྲོ་གི་ཡོད་པས། ཟླ་བ་རེ་རེ་ལ་ག་ཚོད་ཚུད་ཡོད། མོ་རང་ལས་ཀ་འགྲོ་ཡོད་མ་གི་ལ། ང་ལས་ཀ་འགྲོ་ཡོད། མོ་རང་དུས་རྒྱུན་ག་རེ་བྱས་བསྡད་ཡོད་རེད། མོ་རང་དུས་རྒྱུན་འབྲོག་པའི་ནང་གཡག་དེ་འཚོ་བྱས་བསྡད་ཡོད་རེད། ཨ་ནི་འོང་། ལེ་སེ། ཁྱེད་རང་དུས་རྒྱུན་ལས་ཀ་ཕྱིན་བྱས་ཡོང་འབབ་ག་ཚོད་ཚུད་ཡོད་རེད། ང་ཡོང་འབབ་2000། 200འདུག་ལ། ན་ལེ་སེ། དེ་ནས་ག་རེ་བྱེད་ཀྱི་ད། ཁྱེད་རང་ལ་ཡ། ཡ་ཞེ་དྲག་རྒྱབ་ཀྱི་མི་འདུག་ཟེར་གོ་རེད་པས། འོང་ལ། ཡ་ཞེ་དྲག་རྒྱབ་མི་འདུག་དེ་ངས་ཞག་པ་བྱས་ཟེར་དུས་མོ་ནི་ཁྲི་སྟོང་བྱེད་དགོས། ང་ཚོ་ཧྲང་པ་བྱེད་དུས་ཧྲུའུ་ཅི་ལྟ་བྱུང་མི་འདུག་ཨ། ཆ་ཚ་བསྡུ་འགྲོ་གི་བྱེད། དེ་འགོ་ཁྲིད་ཀྱིས་གཤེ་གཤེ་བཏང་འདུག་ཨ། ཧྲང་པ་བྱེད་དུས་དེ་ཧྲུའུ་ཅི་དྲུག་ན་གཤེ་གཤེ་གཞན་བཏང་གི། ཉི་མ་གཅིག་ནང་ལ་ཡ། ག་རེ་ཟེར་དགོས་རེད། འབྲེལ་བ་ཞེ་དྲག་བྱེད་མ་ཐུབ་བྱས་ཁ་པར་དེ་ནས་འགོ་ཁྲིད་ཀྱིས་བདག་པོ་རྒྱབ་འགྲོ་གི་རེད་པ། ཨ་ནི་མར་བབས་ཚར་བ་དེ་ག་ལམ་སང་ཁོ་རང་ལ་འབྲེལ་བ་བྱས་བྱས་ཉི་མ་གཅིག་ནང་ལ་ཡ། ཅིག་དྲན་བསྡད་པ་དེ་ཞེ་པོ་ཅིག་བཤད་ག་འགྲོ་དུས་ཕར་ཕྱོགས་ནས་ཡ་རྒྱབ་དགོས་མ་རེད་པས། རེད་ལ། ལགས་ལེགས་སོ་ལགས་སོ། ད་བྱས་ན། ད་ངས་ཁྱེད་རང་ལ་ཡ་དང་པོ་དེ་བརྩེ་དུང་ཟེར་དེ་ག་ནས་བཤད་སོང་ན། མི་གཉིས་ཀྱི་བར་ལ་ཡ་ཅིག་དངོས་གནས་ཀྱི་དགའ་པོ་ཡོད་པ་ཡིན་ན། ཅིག་འབྲེལ་བ་ཆད་འགྲོ་ཡ་བཟོ་འདྲ་དང་མི་བརླག་འགྲོ་ཡ་བཟོ་འདྲ་དེ་བྱེད་ཀྱི་མ་རེད། མཁྱེན་སོང་ངས། ལགས་སོ་ལགས་སོ། ད་དེ་དེ་འདྲས་བྱས་ཡོང་པའི་སྐབས་ལ་ཡ་ཁྱེད་གཉིས་ཀྱི་བརྩེ་དུང་ཟེར་ནས་ད་དེ་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། འདི་དང་པོ་དེ་བྱས། ད་དེ་ནས་གཉིས་པ་དེ་ང་རའི་གི་བསམ་འཆར་དང་རེ་བ་གཙོ་བོ་དེ་ཁྱེད་རང་ལ་ཡ་ག་རེ་ཞུ་ཡ་ཡིན་ཟེར་སོང་ན། ཡག་ཤོས་བྱུང་ན་ད་ལྟའི་གི་གླ་2000 3000དེ་ནས་5000 6000ལ་ག་འདྲས་འགྲོ་དགོས་འདུག་ཅོ་ཅོ་ཨ་ཅག་དེ་ཚོ་ཁྲོང་ཡས་ག་འདྲས་བྱེད་དགོས་འདུག་ང་རས་ཅིག་ག་འདྲས་བྱེད་དགོས་འདུག་པ་ཕ་ཨ་མ་ལ་ཡ་ཅིག་ག་རེ་ཟེར་རེད། སྒོར་མོ་100་200ལས་མེད་ནས་ཁ་པར་ནང་དངུལ་ཞིག་བླུག་དགོས་འདུག་ཅིག་དེ་ཚོ་ཨང་དང་པོ་བཞག་ཅིག་འཐད་ན། མཁྱེན་སོང་ངས། ཁོང་ཚོ་བླུག་དགོས། ལགས་སོ། ག་རེ་བརྩེ་དུང་ཟུར་གཅིག་ནང་གཅིག་ཡོད་ལ་མེད་ལ་གཅིག་ནང་མགོ་འཁོར་བྱས་ཏེ། ཨ་ནི་གཞུག་གུ་ལོ་27 28 30ཙམ་སླེབས་དུས་འགྱུར་བ་སྐྱེ་གི་རེད། མཁྱེན་སོང་ངས། ང་ཚོ་འདུག་བྱས་ཡོང་རྒྱུ་རེད་པ། ཧུང་བ། ལགས་སོ་ལགས་སོ་ལགས་སོ། ཡག་ཤོས་བྱུང་ན་ཁྱེད་གཉིས་གནས་སྐབས་རིང་ག་རང་གིས་ཨུ་ཚུགས་ཞེ་པོ་རྒྱབ་མ་བྱེད། གནས་སྐབས་རིང་ག་གྲོགས་པོ་བཟོ་ཅིག་བྱས་ནས་འགྲིག་གི་འདུག་ལོ་ཆུང་ཆུང་རེད་པ། ལགས་སོ། གཙོ་བོ་དེ་སོ་སོའི་གི་ད་ལྟའི་ལས་ཀ་དེ་ཚོ་ག་འདྲས་ཧྲ་ཏག་ཏག་བྱེད་དགོས་འདུག་ད་ལྟ་ངས་ཁྱེད་རང་ལ་ཡང་ཞུས་པ་ནང་བཞིན་གླ་2000 3000དེ་5000 6000ག་འདྲས་སྐྱེལ་དགོས་འདུག་ངས་ག་འདྲས་བྱེད་དགོས་འདུག་ང་ཚོ་ལོ་ཆུང་དུས་ཏིག་བྱས་ན་ད་ལས་ཁ་ཤས་ཀྱིས་ང་ཚོ་བུ་མོ་དེ་ཚོས་ཀྱི་དེ་འདྲས་ཀྱི་ག་ཚོད་ངར་གྱི་འདུག་ཞོགས་པའི་དེའི་ལས་ཀ་ཕྱིན་ཡ། ཕྱི་དྲོ་ཏོ་ཕ་གིར་ཅིག་ཕྱིན། དགོང་དག་དེ་ཅིག་ཕྱིན། ཁྲོམ་སེ་ཁང་གི་ཕ་གིའི་ཏོ་ལ་ཚོང་ཁང་ནས་ཞག་པང་ཆེབ་དང་ཡང་ཕ་གིར་ཕྱིན། བརྟན་གཏོང་ཁྲོད་དེར་ཤོང་ཆེ་ཕར་ཕྱིན་ཚུར་ཕྱིན། ལས་ཀ་གཉིས་ཙམ་གསུམ་ཙམ་བྱེད་མཁན་ག་ཚོད་འདུག་ང་ཚོ་སྤུ་གུ་བུ་དེ་བས་ཀྱང་ཅིག་བྱས་ན་ད་ངོ་ཚ་བ་དང་འདྲ་ཁྱོན་ནས་བྱེད་དགོས་མ་རེད། མཁྱེན་སོང་ངས། གཞུག་གུ་སོ་སོ་ཡོང་འབབ་རེ་ཅིག་ཨོ་བྱུང་། ཚོང་རེ་རྒྱབ། སྒོ་རྩར་བྱུང་། ཨོ་ཙི་ཨོ་ཙི་ཡར་ཕྱིན་སོང་ན་མོ་དེ་དུས་ཙམ་པ་རེད་པས། ལས་ཀ་གསུམ་ཙམ་བྱེད་དེ་མཁན་བུ་ཡོང་རེད། ཁོ་དེ་དུས་དཔེ་དེ་ལས་ཀ་གཉིས་གསུམ་བྱེད་དེ་མཁན་བུ་ཡོང་རེད། སྐྱོ་ལངས་ཆོར་ཨེ་འདྲ་ལབ་མཁན་ཅི་ཡོད་མ་རེད། རང་ལ་ཅི་ལས་མནར་ཅིག་ཡོང་གི་རེད་ད། ལགས་སོ། མཁྱེན་སོང་ངས། མཁྱེན་སོང་རྒན་ལགས། ལགས་སོ་ཐུགས་རྗེ་ཆེ། འདི་ཨང་དང་པོ་བཞག་དང་ཨང་། ཟླ་བ་གསུམ་ཙམ་ཕྱིན་ཚེ་ངའི་ཐད་གཏོང་ང་ལོག་ཤོག་ཨ། ལགས་སོ་རྒན་ལགས། ལོག་ཡིན་ཡིན། རྒན་ལགས་ང་ད་དེ་རིང་ཁ་སང་འདུག་སེ་འགྲོ་གི་ཡོད། གླ་དེ་འདྲས་བྱེད་ཡོད་ལབ་ག་ཤོག་ཨ། གལ་སྲིད་རང་དེ་འདྲས་ཆགས་འདུག་ན་ངས་རང་ལ་ཡང་རྔན་པ་སྒོར་མོ་500ཅིག་སྤྲད་དགོས་ཨ། ལྗང་ལི་ཆེ་ངོ་། སྒོར་མོ་500་ད་གས་མ་རེད། རང་མཐོང་ཆུང་མ་རེད་ད། ངས་རང་ལ་ལྗང་ལི་ཆེ་སྤྲད་དགོས་སུ་ཡོད་ངོ་། ལགས་སོ་རྒན་ལགས། ངས་ཧུ་གང་ཆེ་རོགས་སྐུ་ཅིག་སྐུ་ཅིག་ཡ་ཡ། འདྲེ་གི་སེམས་ཤུགས་ཅིག་ཁྱེར་ཤོག་ད་ངོ་། ལགས་སོ་རྒན་ལགས། འདྲེ་གི་སེམས་ཤུགས་ཅིག་ཁྱེར་ཤོག་ད་ཡག་པོ།